དམིགས་བསལ་གྱི་ཁོང་རང་གི་ཤུགས་རྒྱོབ་པ་སེམས་ཅིག་ཆག་མ་བྱུང་བ་གསུངས་སོང་། ཤུགས་རྒྱོབ་པ་གསུངས་སོང་། དེ་མ་གཏོགས་དམིགས་བསལ་མ་ངས་ཡ་ར་སྐུ་གསུང་ཐུགས་རྟེན་ཅིག་འབུལ། དེ་ནས་ཅིག་ཡ་ར་ད་རྟེན་འབྲེལ་གྱི་ཚུལ་དུ་ཅིག་ཞུས་ཡིན། ད་ཡིག་ཐོག་ཡ་ར་ད་མཛད་རིམ་ལབ་ན་རེད། ང་ཚོ་ཅིག་ལས་རིམ་ལབ་དགོས་རེད་བ། ད་ཡ་ར་དེ་སྒྲུབ་པའི་མཆོད་པ་གི་ཟ་བྱས་ནས་ཚང་མ་ཞུས་ཡོད། ད་ང་ཚོ་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་རེད། ག་ས་ག་ན་དེ་ཆོས་ཚོགས་འདྲ་བོ་དང་དེ་ཅིག་གཙོ་བོ་དེ་དཔལ་དུས་ཀྱི་འཁོར་ལོ་གི་སྔོན་འགྲོ་ཆོས་བདུན་ལབ་ཡ་ཅིག་ཡོད་རེད། དེ་ད་ལྟ་ད་རྒྱལ་ཁབ་དྲུག་བདུན་89ཟིག་གི་སློབ་མ་ཟེར་ན་ཆོག་གི། ཁོ་རང་ཚོ་དོན་གཉེར་བ་ཡོང་ནས་ལོ་ད་དགུ་ཟིན་འགྲོ་གི་རེད། ཁོ་ཚོས་སློབ་སྦྱོང་བྱས་ད་ལོ་མཐར་ཕྱིན་པ་འདྲ་བོ་ཆགས་གི་རེད། ད་དེ་ལ་སོགས་པ་ད་ཐེ་ཝན་ད་དེ་སོགས་གི་ཅིག་ཡང་ཁོ་རང་ཚོ་སྔོན་འགྲོ་སོགས་པ་དེ་ནི་མང་པོ་ཡོད་རེད། ད་ཀྱང་ཅིག་དེ་ཚོ་ཚང་མ་གི་སྡོམ་འདྲ་བོ་བྱས་ནས་ནི་ཁོང་ཡ་ར་ཅིག་སྒྲུབ་པའི་མཆོད་པ་ཕུལ་བ་གི་ད་དེ་ཡ་ར་སྙན་ཞུ་ཕུལ་བ་རེད་བ། ཨོ་དེ་བྱས་ནས་ད་དཔེ་ཧ་ཅང་ཡག་པོ་འདུག་གསུངས་སོང་། དེ་ནས་ཤུགས་མ་ག་རེ་སེམས་ཤུགས་མ་ཆག་ཟེར་ཤུགས་རྒྱོབ་གསུངས་སོང་། དེ་ད་ག་རང་རེད་ལགས། ད་རྩ་བའི་ང་ནམ་རྒྱུན་ཡོང་ས་ཡོང་ས་བཅར་གི་ཡོད། ད་ལོ་ཁ་ཤས་བཅར་ཡ་རེད་མ་ཟད། ད་ད་ལོ་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་ད་དགུང་ལོ་90ཕེབས་ཀྱི་ཡོད་རེད། ཨ་ནི་ད་གོ་སྟོན་གི་ཅིག་བརྟན་བཞུགས་འདྲ་བོ་ཅིག་ཕུལ་ཡག་གི་བསམ་བློ་ཡོད་དེ། ད་ཕུལ་མཁན་མང་པོ་ཡོད་པ་ཡིན་ཙང་ཨ་ནི་ཟུར་དུ་དུས་ཚོད་ལེན་མ་དགོས་པ་བྱས། ད་རྟེན་འབྲེལ་གྱི་ཚུལ་དུ་དེ་རིང་སྐུ་གསུམ་མཎྜལ་ཅིག་དང་བྱས་ནས་ཡར་ཕུལ་དེ་འདྲ་བྱས་པ་ཡིན། ད་རྒྱལ་བ་རིན་པོ་ཆེ་ནི་ང་ཚོ་བོད་མི་མང་ཚང་མ་འཛམ་བུ་གླིང་གི་ནོར་བུ་རེད། དེ་ནས་ད་སངས་རྒྱས་ཐམས་ཅད་ཐུགས་རྗེ་གཅིག་ཏུ་བསྡུས་པའི་རང་གཟུགས་ཆགས་བསྡད་ཡོད་རེད། དེ་ནས་ད་ག་ནང་བཞིན་གྱི་ད་བོད་མི་མང་ཙམ་མ་ཟད་འཛམ་བུ་གླིང་སྤྱི་ལ་ཁོང་དགུང་ལོ་90ལ་གསེར་གྱིས་བྲིས་པའི་ལོ་རྒྱུས། ད་དེ་སྔ་འདས་པའི་ལོ་རྒྱུས་ལ་ཕལ་ཆེར་ཡོང་མྱོང་བ་མ་རེད་ཟེར་བཤད་ན་བཤད་མ་ཆོག་པ་ཅིག་མེད་པ་རེད། ད་མ་འོངས་པ་ཡོང་དཀའ་བ་རེད། དེ་འདྲ་ཅིག་དེ་འདྲ་ཡིན་དུས་ད་ང་ཚོ་དེ་ལྟ་བུའི་བོད་ཁུལ་གྱི་རེད། འཛམ་བུ་གླིང་གི་ནོར་བུ་དེ་ང་རང་ཚོ་ལ་བོད་པ་ཡོད་ལ་ཡོད་པ་མ་ཟད། དེ་ད་ལྟ་ང་ཚོ་ད་ཅིག་བོད་མི་སྤྱི་ཡོངས་ཀྱི་ཆ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་ཡག་ལ་འབད་ཡག་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་ཡོད། དེ་ང་རང་ཚོ་སོ་སོའི་ཁུར་འགྱོ་ལ་དཔག་པའི་སྒོ་ནས་ཅིག་གསོལ་བ་དང་སྨོན་ལམ་བཏབ་ཡག་དེ་འདྲ་རེད། དེ་བྱས་ནས་ད་ང་ཚོ་ཅིག་བལ་ཡུལ་རེད། རྒྱ་གར་རེད། ལྷ་སྡེ་མི་སྡེ་ཡོངས་ཀྱིས་ཨ་ནི་དམ་ཚིག་རྡོག་རྩ་གཅིག་སྒྲིལ་ཐོག་ནས་རྒྱལ་བ་རིན་པོ་ཆེ་ལ་སྐུ་མདུན་ལ་ཡར་བཅར་ནས་ཨ་ནི་སྐུ་ཚེ་ཡུན་དུ་བཞུགས་རོགས་གྱིས་ཟེར་ནས་གསོལ་བ་དང་སྨོན་ལམ་བཏབ་ཡག་དེའི་ཆེད་ནས་དམིགས་ཡུལ་བྱས་ནས་བཅར་བ་ཡིན་ཟེར་ཞུ་ཡ་ཡིན། བཟོད་པ་ལགས། སྔ་མ་ད་དེ་ཡུ་ནི་ཝར་སི་ཊི་གི་དགེ་རྒན་གནང་བ་རེད་བ། ཝི་སི་ཀོན་སིན་ལ། ཨ་ནི་དེ་ད་ཞིང་ལ་ཕེབས་བྱས་2013ལ་ཞིང་ལ་ཕེབས་པ་རེད། ཨ་ནི་ད་ད་རེས་ད་ད་ལོ་དེ་ཡང་སྲིད་ཕྱག་རྟགས་འདུག་སེ་ཕེབས། ཨ་ནི་འཁྲུངས་ཡུལ་དེ་ད་ལྟ་དེ་ཁེ་ན་ཌ་ཊོ་རོན་ཊོ་ལ་འཁྲུངས་རེད། ཨ་ནི་ཡབ་ཁོ་རང་རེད། ཨ་ནི་སྐུ་མདུན་གྱི་ཕྱག་དབང་ཡག་པོ་རག་སོང་། ཨ་ནི་ཁོ་རང་ཡང་སྲིད་ད་ང་ཚོ་གི་ག་རེ་ཡིན་ན་མིན་ན་སྐུ་མདུན་ཁོ་རང་བཀའ་འདི་ལ་ཉན་བྱས་ང་ཚོས་ཕུལ་གྱི་ཡོད། ཨ་ནི་འདི་འཛམ་གླིང་འདི་ལ་སྐུ་གདུང་སྔོན་མ་ནང་བཞིན་ཕན་ཐོགས་པ་ཡག་པོ་ཅིག་འབྱུང་བ་ཞུ་སྨོན་ལམ་ཡིན། ངས་ག་རེ་གོ་སོང་ན་ཁོ་རང་ལོ་130ལས་ལྷག་བསྡད་པ་གི་འདི་ཡོད། ཨ་ནི་སོ་སོ་ཡག་པོ་བྱས། ཨ་ནི་ནང་པའི་ཆོས་འདི་མུ་མཐུད་ནས་ཕོ་ལོ་བྱེད་ཟེར་གི་འདི་རང་འདི་འདྲ་འདྲ་ཅིག་གོ་སོང་། ང་རང་ཡང་རྦད་སར་པ་རའི་ཛི་བསྡད་བསྡད་འདུག་ད་འདི་དངོས་གནས་ཆགས་ཀྱི་ཡོད་མེད་ཚོར་བ་ཁྱད་མཚར་ཞེ་པོ་ཅིག་འདུག་ནའང་།